ཧེ་ལོ། རྣམ་པ་ཚོ་ཚང་མ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my YouTube channel. ཨ་ནི་ད་ང་ཡ་ཁྲོམ་ས་འགྲོ་བསྡད་ཡོད། ད་ཁྲོམ་ས་ད་ང་འགྲོ་དེ་ར་མཐོང་གི་མེད་དྲན་སོང་། ད་བརྙན་ཐུང་བཟོས་གོ་བསམ་སོང་ར། བརྙན་ཐུང་མ་བཟོས་མ་བཟོས་ཡིན་ན་སོང་། ཨ་ནི་ཉིན་མང་པོ་འགྲོ་སོང་ཡ། ཨ་ནི་རྒས་ཤག་ར་ཡག་པོ་མིན་ད། ཨ་ནི་ད་ཁྲོམ་ས་འགྲོ་བསྡད་ཡོད། ཁྲོམ་ས་ལ་ད་ཁྲོམ་ས་འགྲམ་མེད་ད། ང་ད་ངོ་ཨ་ཅག་ཅིག་རོགས་ཕོན་སླེབས་སོང་ར། འོ་དེ་ར་མེན་དགོས་ཡོད་ལབ་སོང་ར། འོ་དེ་འགྲོ་ཡ་ཡིན། ང་གདོང་པ་ཡོད་བཞིན་ཆགས་སོང་ད། བོར་དུ་ཡོད་བཞིན་སྐྱེས་སོང་ར། གང་ཞིག་དེ་ངས་ལྡེ་ར་ལྡུན་འགྲོ་དུས་ཙམ་པ་ལ་དེ་སོ་ལྡི་ལི་འགྲོ་དུས་དཔེ་ཡག་པོ་ལབ་སོང་ད། ནམ་རྒྱུན་ནི་ད་ཉི་མ་ང་ཚོ་ལྡི་ལི་བསྡད་གོ་ར། གདོང་པ་དེ་ཤམ་ཐུ་གཙང་མ་ཆགས་འདུག་ཡོ། ལྡི་ལི་རེ་ཉི་མ་གསུམ་བསྡད་ར། བོར་དུ་དེ་ཅིག་ཡག་པོ་ལབ་སོང་ད། བོར་དུ་གཉིས་རང་གཉིས་བསྡད་ས་འདི་ལ་ཅིག་ད་དེ་དཔེ་ཁུ་འགྲམ་ཅིག་བསྡད་སོང་ར། གཞན་པ་ཚོ་དཔེ་གཙང་མ་ཆགས་སོང་། ད་ལུ་སི་ལེ་ར། རང་སྐད་མི་འདོད་གདོང་པ་ཡོད་བཞིན་ཆགས་སོང་ཡོ། ད་ལམ་ཁ་གཅིག་པུ་འགྲོ་བསྡད་ཡོད་ཞིག་རེད་ཡོ། འདི་ངེད་ལ་པི་གུ་ཡོད་འདུག་ད། ད་གཅིག་པུ་འགྲོ་བསྡད་ཡོ་ད་ཡིན་པ། ད་ང་རང་གཅིག་པུ་ར། ཤིང་ནགས་བར་འགྲོ་བསྡད་ཡོད། ཨ་ནི་འདི་ངེད་ལམ་ཁ་འགྲོ་ཚོ་པི་གུ་འདུག་ད། ལམ་ཁ་ཟུར་གཉིས་ཀ་ལ་ཡང་ང་ཡ་མིག་བ་གུ་གུ་བྱིན་འགྲོ་ཡིན་པ། མིག་ཡ་ལྟ་གོར་མི་ཡ། ད་ནི་བ་བ་ལ་རྒྱ་གར་ཞིག་འགྲོ་གི་འདུག་བསམ་འདུག་ས། དེ་སུ་གོམ་པ་ཆེས་ཆེས་རྒྱན་འགྲོ་མ་རེད། འདི་རེད། ཨ་ནི་ག་ལ་འོ་སམ་ས་བ་ཅིག་ཡ། ང་ད་བོར་ཏོ་ཡོད་བཞིན་ད། ད་ག་རེ་བྱུས་ར་ཧ་གོ་མི་འདུག་ཡོ། ག་རེ་བྱུས་གོ་ར་ག་རེ་བྱུས་གོ་མ་རེད་ཡོ། ང་ཉི་མ་ཉི་མ་དང་པོ་དེ་ལ་ད་ལོ་གཅིག་ད་ཆ་ངེད་ལ་རེད། སེ་ར་ཕིལ་བེ་ཆུ་དེ་ཡིན་པ། སེ་ར་ཕིལ་བེ་ཆུ་ད་བོར་ཏོ་ཡག་པོ་ལ་ཟེར་ར་ཡ། སེ་ར་ཕིལ་ཏིས་གོང་ཆེ་ར་ཞིག་ད། ནའི་ཀ་དེ་བ་ལ་ཡང་ཌིས་ཀའུན་ཊི་ལི་ར་ངས་ཉོས་ཡོ། གཞན་པ་ཡང་གོང་ཆེ་ར་ཞིག་ད། ད་ངས་ཨུ་ཤ་ལ་ནི་ཅིག་ད་ཕེ་སི་ཝ་ཤི་ད་འོ་དེ་ཅིག་ནིམ་ག་ཅིག་པིམ་པལ་སི་ཁོ་རང་ང་ཅིག་རེད་ད། ངས་འོ་དེ་ང་ཕྱིན་པ། ཨ་ནི་ཕིགས་ཌར་མ་ཤེ་ཌོ་ག་ཅིག་ཡང་སན་སི་ཀིམ་ཅིག་འདུག་ར། འོ་དེ་ཡ། འོ་དེ་ང་ཡིན་པ། འོ་དེ་ཇུ་ནི་ད་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་འགྲོ། ཨ་ནི་ཁའུ་ཅན་ཐི་མ་སྟེ། ཨ་ནི་སི་རྣམ་པ་ཚོ་ཧ་གོ་གི་ན་མི་འདུག་གདོང་པ་ལ་འདི་བོར་ཏོ་གི་ན་ཡ་ག་རེ་བྱུས་ན་ཡག་པོ་རེད། ཨ་ནི་འོ་དེ་ཀ་མེན་ཊི་ནང་བྲིས་རོགས་གནང་ལ་ཞུ་ཡིན། ཨ་དེ་ཡིན། ད་ལྟ་སླེབས་རན་འདུག་ལེས་ཏེ་ཕའི་ནལ་ལི། བོད་པ་ཁྲོམ་ས་དེ་ལྕགས་ཡོད་ཤི་ད་འོ་འདི་རེད། ཅོག་ལེས་ད། ཞིག་གི་ཞིག་གི་ལེས་འདུག་ལེ་ལེ་ད་མི་ཞེ་དྲག་ཡོད་མ་ད། ད་དེ་ང་ད་ཁྲོམ་ས་སླེབས་སོང་། ཨ་ནི་པ་ལ་ག་ལ་ཐུག་པ་ཞིག་འཐུང་འདི་འབའ་རུམ་ཁྲོམ་ས། ཨ་ནི་དེ་ཅིག་ཨ་ཅག་ཁོ་ཚོ་འགྲམ་ལ་དེ་ག་བེ་མར་ཁ་བརྡ་དེ་འབའ། ཨ་ནི་ཁྲོམ་ས་སླེབས་ཡོད། ཨ་ནི་ད་ར་མེན་ཁ་ཤས་ཤིག་ལྷག་ཤག་ད་ལ། ད་ར་མེན་ཁ་ཤས་ཤིག་ལྷག་ཤག་འོ་འདི་རེད། ཨ་ནི་ད་ཁྲོམ་ས་དེ་གཙང་མ་བཟོས། ཨ་ནི་འོ་འདི་བྱས་ཡིན་པ། ཚོགས་ཚོགས་ཡ་རེད་ཤག་གཙང་མ་བཟོས་ཡིན། ཨ་ནི་སང་ཉིན་གཟའ་ཉི་མ་ར། ཨ་ནི་སང་ཉིན་ཁྲོམ་ས་སྤེལ་དགོས་བསམ་སོང་ཡ། ང་དེ་དམག་མི་སྐྱེ་དམན་རུ་ཡ་སྦོམ་པོ། ཨ་ནི་དེ་ཕོན་སླེབས་སོང་ར། ཨ་ནི་ལ་ཕིང་དགོས་ཡོད་ལབ་ས། ཨ་ནི་ངས་སང་ཉིན་ཤོད་ལབ་ཡིན་པ། འདི་ངས་ང་སང་ཉི་མ་ང་བན་ད་ང་འདི་ངས་ལ་ལྡེ་ར་ལྡུན་འགྲོ་ཕྱིར་ར། འོ་འདི་རེད། འདི། ད་འདི་པུ་ར་ནག་པོ་འདི་ཤུན་ཆ་ཞིག་འདི་འདྲ་པ་འདི་ངས་པུ་ར་ཕྱིན་པ། གཙང་མ་བཟོས་ཤག་ཡིན། འདི་ཤིན་ནས་མིན་གཅིག་ལྷག་ཤག་འདི་དགོས་ལ་ཟ་ཨ་ཅག་དེ་ལ། ཅོག་འགྲོ་དེ་བ་ཛ། དེ་གི་མི་ཤི་ཉོ་ཡ། ཨ་བུ་ཉམས་འདྲི་ཨ་བུ་འཇོན། ཤིང་ས། བསྟན་པ་ར་མི་ཅི་སི་སུ། ཨོ་ནང་ལོགས་དེ། ཨའོ་དཀོན་མཆོག་ཡིན། རོགས་པ་རག་ར། ཡང་བཞིན་ལྷག་ས། ད་ལྟ་ཨའོ་དཀོན་མཆོག་ཐུག་སོང་། ཨའོ་དཀོན་མཆོག་ཡིན་ནང་ལོགས་འགྲོ་ཡ་ཡིན། གནམ་གཤིས། གནམ་གཤིས་ཤིག་སྟོན་དང་། འདི། ཉི་མ་ཤར་དེ་ཤི་དང་ད་དྲུག་གི་ཆ་བ་རྒྱས་སོང་། འདི་ཨའོ་དཀོན་མཆོག་ཧུའི་ཏི་པ། གོམ་པ་རྒྱན་འགྲོ་སྐྱེ་བོ་ད་ཡོད། ངའི་སེན་མོ་ཆགས་སྟེ། ང་རིལ་ཅིག་བཟོས་གོ་བསམ་སྟེ་ལམ་ཁ་དེ་ལ་ཡ། མཚམས་དེ་ལམ་ཁ་འགྲོ་དེ་ར་ཉོ་གི་ར་ངའི་རིལ་འགྲོ་བཟོས་དེ་ཡ། ཨ་ནི་བཟོས་གོ་བསམ་སྟེ་བ་ལ་ཧའོ་ཁ་ན་ལ་མི་དེ་ཤོ། བཟོས་ཡ་མི་འདུག་ཨ་ནི། ངས་ཡང་ཅིག་བཟོས་ལེ་དེ་ཤི་ད་ལ། ཁྱེད་ནང་ཁོ་ཤི་ལེ་དེ་ཤི་ད། ང་མ། ཡང་ཤེས་ངེས་མ་ཤ་ནི། འདི་གནམ་གཤིས་སྙིང་རྗེ་རེད་ཟེར། འདི་ཧོ་ཁ་ན་ལ་མི་དེ་ད། སུ་མ་ང་འདི་རིལ་བཟོས་དེ་ཡོ། སི་ཉེ་སྙིང་རྗེ་མ་རོ། ཨ་ནི། ས་དེ་རིལ་བཟོས་རང་མ་བཟོ་ཆེ། སྙིང་རྗེ་ཞིག་བཏང་ལ་མཚམས་མཚམས་འདི་ལ་ང་ནི་ཡོ། གཅིག་པུ་འགྲོ་དེ་ར། ཁ་ཤས་ལ། མི་འདུག་རུ་ཤི་ད། ཐོང་ད་ད་འདི་སྟ། ཨ་ནི་ལ། ཨ་ནི་ནེམ་གི་ར་ཕག་ལ་ནི་གི་རེ་ཡོ། ཡིན་ད་མང་ཞིག་རྫོགས་ཚར་ཤི། ད་ཡོད་ཐ་མི་ད་མང་རྫོགས་ཚར་ཤི་ད། མེ་ཏོག་སྐྱེ་ཚར་ཤི་ཡོ། ད་ང་ཚོ་སློབ་གྲྭ་འགྲོ་ས་ལམ་ཁ་ཤི་ད་ཧོན་དེ་ལ་ཡོད་རེད། འདི་རེད་ལ་ཡིན། ད་ང་ཡིན་ཕའི་ནལ་ལི་ད་གཞིས་ཆགས་སླེབས་སོང་། ངས་རྣམ་པ་ཚོ་གཅིག་དང་ད། ང་ཚོ་ཡ། འོ་ད་མཚན་ལམ་ད་དེ་ནི་གོམ་པ་རྒྱན་ལིག་ར། ཞིང་ནང་སོ་ཡར་ད། འདི་མ་སྡོམ་ཐོན་མྱོང་ག་རེ་ཡོ། ཡང་ཤི་ད། སྡོམ་ཡོད་ལེ་འོར་དེ་བ་ལ། ཡང་ང་གིང་མང་པོ་ཡོད་ད། སྡོམ་ཡོད་ལི་རེད་ལེ། ཞོགས་ཀས་ཤ་ཏེས་མི་འདུག་ལྷ་མི་འདུག་འདི་ན་ཤིང་ནགས་ཞི་མི་ནག་པོ་གསུམ་བཞི་ཅིག་འདུག་འོ་དེ་ཟ་དེ། ཨ་ཅག་ཧ་ལ་ལ་ད་ང་ཚོ་འོ་དེ་བི་ཌི་ཡོ་ང་ལ་ཡོད་པ་གི་འོ་ཅི། ཨ་ཡོ་ཝེ་ད་ང་ཞོགས་ཀས་དེ་ལ་སེམས་ཅན་ནག་པོ་ཞིག་མི་འདུག་ཞིམ་འགྲོ་མ་རེད་ཆེན་པོ་དེ། ཤིང་ནགས་ཅིག་ཟ་དེ་ཤི། ཨ་ལེ། ཤ་ལྷག་མ། ཨ་ལོ་ད་ང་ཚོ་དེ་གཞིས་ཆགས་ཡ་གང་ལོ་གང་ཞིག་ད། དེ་ལ་པ་གི་འོ་ཅི་ཤི་རེད་ཡ་ཀ་རན་ཐིན། འོ་དེ་བི་ཌི་ཡོ་ཞིག་ང་ལ་ཡོད་ངས་དེ་ཚུར་ལ་བཞག་འོ་ད། ཨ་མ་དེ་ང་ཚོ་གཞིས་ཆགས་གང་ལོག་གང་ལ་མི་འདུག་ཁང་པ་དེ་གང་། ལམ་ཁུག་ཅིག་མ་ཤེས་དེ་ཤིན་ཅེ། ཕ་གིན་འཇམ་ཆེན་པ་འགྲོ་འདུག་ལོག་སྐད་འདི་ཞིག་ངས་དུ་བ་དུ་མི་འདུག་ཨ་ནི་ལྟ་ལོ་ལམ་ཁུག་ཤིན་ཅེ་དགུ་དེ་ཤི་ད། གང་ལོ་དེ་ཡིན་ཅེ། གཅིག་ཕ་གི་སུ་ལ་འདུག་ཧ་དེ་ས། དེ་ཁོ་དེ་དེ་དེ། ད་དུང་མང་པོ་འདུག་ལ། དེ་དེ་ཤི་དེ། གྲོ་དེ་མོ་པ་ཚིག་ས་ཤི་ད། ཚིག་ས་ཀྱང་ཆ་དེ་ད། ཤི་ཡང་། སྡེ་བ་ལ་གཡུ་ཡིན་ས་ར། སེམས་ཅན་ཟ་དེ་ཤི་ད། ད་སྡེ་བ་རྡོ་མང་པོ་ལི་རེད་ལ་དགོན་ད་ར། མང་པོ། ང་ཚོ་ཨ་ཅག་བཀྲ་ཤིས་གཡང་འཛོམས་རེད། དེ་ལ་ད་དབང་མོ་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། ཐུགས་རྗེ་གནང་། ཚེ་རིང་དབང་མོ་ཝི་ལོག་སི། ཡེས། ད་ང་ཚོ་དེ་གཞིས་ཆགས་སྒེར་སྡེ་ཊི་བེ་ཊན་ཕུན་ཚོགས་གླིང་སེ་ཊལ་མེན་ཊི། ང་ཨ་ཁུ་མཉམ་ལེན་པ་ཨ་ཁུ་བའི། ཡུ་ཊུབ་པ་ཚོ་མཁས་པོ་རེད། ཡུ་ཊུབ་པ་ཚོ། འདི་ཚོང་ཁང་ཆུང་ཆུང་ཞིག་ཡོད་དེ་སི་ནོ་པོ་ཡིན་ཊི། ད་དེ་ང་ཚོ་གཞིས་ཆགས་འདིར། ད་དེ་རྒན་རྫ་ས་ད་མ་ཐུག་བབས་པ་རེད་ཆེ། འདིར་དེ་གཞིས་ཆགས། སྐལ་བཟང་ཁང་དང་ཚེ་རིང་ཁང་། ཝའོ་འདི་ནི་བིའུ་སྨྱོན་པ་རེད་ཆེ་དེ། སྤྲིན་པས་མཐོང་དེ། བིའུ་འདི་སྨྱོན་པ་རེད། ག་རེ། ག་རེ་དེ་སྨྱོན་པ། དེ་ལ་བིའུ་ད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 ་ག་འདྲ་ཡག་པོ་ད་ཨ་མ་ད་སྤྲིན་པས་སྙིང་རྗེ་དེ་ད་ད་ཨ་ཅག་ད་ད། ད། ཨ་མ་དེ། ད་ད་གནམ་གཤིས་ཚོ་སྐྱིད་ཉག་ལ་ད། ད། ཁང་པ་ལྗང་སྐྱིད་ཉག་ཤིང་ནགས་པ་ར་ནི་སྐྱིད་ཉག་ལ། འོ་འདི་ངས་ལ་ས་འོ་དེ་ཚོ་དང་། ད་སྙིང་རྗེ་ཞུ། དེ་སྤྲིན་པས་དེ་སྨྱོན་པ་རེད་ཅེས་བིའུ་འདི་དེ། ད་ལྟའི་ནང་ལས་ཏེ་ཡུ་ཊུབ་ལྟ་དེ་ཤི་ཚོ་ཡ་ཊི་བེ་ཊན་སིས་ཊར་ཁ་ཤས་བར་ཐི་ཌེ་རེད་ད་སྤུན་ཀྱག་བུ་མོ་དེ། ཨ་ནི་ད་ཁོང་ཚོ་བར་ཐི་ཌེ་ཝིཤ་རུ་བྱེད་དེ་ཤི་ཏེ། ད་ལྟའི་ཝི་ལོག་ངས་ཅི་བོད་པ་ཊི་བེ་ཊན་ཡུ་ཊུབ་པར་ཡོད་ན་མེད་ད། ཊི་བེ་ཊན་ཡུ་ཊུབ་པར་ནང་ད་ངས་ཅི་ཕེ་བ་རི་ཊི་ཅིག་འདིར་ཏེ་ད་ལྟའི་ཝི་ལོག་ད་ཡ་ཐུང་ཆུང་པོས། ཨོ་ད་ཕའི་ནལ་ལི་ཡ་ནང་སླེབས་སོང་ལེ། རྒན་ཛ་ཛ་ཛ་མ་ཐུག་བབ། ད་ཕའི་ནལ་ནང་སླེབས་ཡ། ད་དེ་ངལ་གསོ་རྒྱག་འདན་པ། ཨོ་ད་ད་ཁོ་ཨ་ལུ་དང་པ་ནིར་མོག་མོག་བཟོས་ཤག་སྤུ་གུ་ཚོ་ཡག་པོ་ཟ་གི་ད། ཤ་མོག་མོག་ཟས་ནས་ཡོད། ཨ་ལུ་པ་ནིར་མོག་མོག་ཡག་ག་ཟེར་ཡག་ག་ལ་ཡག་ག་ཟེར་ཡོད། ང་ཡང་ཨ་ལུ་མོག་མོག་དགའ་ཡོད། ཤ་མོག་མོག་འགྲོ་དགའ་བོ་ཅན། ཡ་ཡ་ཨ་ནི། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། རྣམ་པ་ཚོ་ཚང་མ་ལ། ཨ་ནི་གལ་སྲིད་ངའི་བརྙན་ཐུང་ནང་ལ་གཟིགས་མོ་གཟིགས་མཁན་གསར་པ་འགྲོ་ཡིན་ན་སབ་སི་ཀ་རེབ་བྱས་མེད་ན་སབ་སི་ཀ་རེབ་བྱེད་རོགས་གནང་། མགྱོགས་པོ་མགྱོགས་པོ་1K་བཟོ་རོགས་གནང་ལབ་ཞུ། འདི་ཡིན། ཨ་ནི་ཡ་ཡ་རྣམ་པ་ཚོ་ཚང་མ་ཊེག་ཀེར། ཨ་ནི་ཡ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།